ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome to my channel. ས་ཨེ་ནི་རོ་ཞིག་ལའོ་དོ་ཡ། ད་ཞེ་དྲག་གི་ད་ལྟ་experience ད་མེད་ར། ཨ་ནི་ད་རོགས་པ་ཚོས་ང་ལ་ཨུ་ཚུགས་འདྲ་ཞིག་མང་པོ་རྒྱག་ཟེར་བ་དེ་གིས་ད་YouTube video འདྲ་བཟོས་ན་ཡག་པོ་ཡོད་ས་རེད་འདྲ་ལ། ག་ཅི་ན་ནམ་རྒྱུན་ང་Facebook དང་Instagram དེ་བ་ལ་story ཆུང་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 དེ་འདྲ་ད་ཡག་གོ་ཡོད། ཨ་ནི་འོ་ཅི་ནས་ད་ཁོང་ཚོས་དེ་འདྲ་འདྲ་ཅིག་བཟོས་ན་ཡག་པོ་ཡོད་ས་རེད་ལབ་ཟེར་ར། ཨ་ནི། ད་YouTube account འདི་སྒོ་ཕྱེ་ནས་ངེད་ཀྱི་video དང་པོ་འདི་ངས་ད་གཞས་འཁྲབ་རྒྱུ་འདྲ་ཅིག་ཆུང་ཆུང་ཅིག་second ཁ་ཤས་ང་གཞས་འཁྲབ་རྒྱུ་འདྲ་ཅིག་བླུགས་ཡོད་ད། video དང་པོ་གི་ང་ཕྱི་ལོགས་ལ་བཟོས་འདྲ་ཕྱིན་པ་གྲང་དྲགས་འདུག་གྲང་དྲགས་ནས་རེ་བ་མི་འདུག་ཐོང་ཕྱིན་ད་ནང་ལོགས་སླེབས་འོ་ཐུག་ཟེར་ར། ཨ་ནི་འདི་ལ་འོ་སོང་ད་video ཨ་ནི་ག་རེ་YouTube གི་account འདི་སྒོ་ཕྱེ་ནས་དང་པོ་དེ་ལ་video ཅིག་ངས་ད་གཞས་འཁྲབ་རྒྱུ་ཆུང་ཆུང་ཅིག་ཡོད། གཞས་second ཁ་ཤས་རིང་ལ་འཁྲབ་རྒྱུ་འདྲ་ཅིག་ངས་བླུགས་བཞག་ཡོད། ད་འོ་འདི་བླུག་དགོས་ཡ་གི་རྒྱུ་མཚན་དེ་ཡང་ང་བཤད་དེ་གལ་ཆེན་པོ་འདྲ་ཞིག་མཐོང་སོང་ར། ག་ཅིག་བླུག་ཡིན་ལབ་ན། དཔེ་བཞག་ན་སྡེ་བ་ལ་ནི་འཛོམས་འཛོམས་འདྲ་བྱེད་དུས་ཙམ་པ་chief guest སྐད་བཏང་དུས་ཙམ་དང་པོ་ཁོ་རང་ང་ཚོ་ཕར་ཚུར་ངོ་ཤེས་བཏང་རེས་དང་intro བྱས་འདྲ་འདི་བྱིང་མ་ར། ཨ་ནི་གཞས་འདྲ་དང་culture show འདྲ་དེ་སྟོན་གྱི་འདུག་ཡ། ཨ་ནི་འོ་ཕྱིན་ད་ང་རང་ལ་ངེད་ཀྱི་YouTube ལྟ་མཁན་དང་subscriber དེ་ཚོ་ངེད་ག་ཅིག་chief guest ཡིན་ཙང་ཨ་ནི་ང་ཁོང་ཚོ་ལ་དང་པོ་ངེད་ནི་ང་རང་གི་ངོ་སྤྲོད་དེ་ཡ་མ་བྱེད་ངེད་ནི་ཨ་ནི་ངེད་ཀྱི་ད་welcome འདྲ་བྱས་ནས་ངེད་ཀྱི་ད་གཞས་འཁྲབ་རྒྱུ་second ཁ་ཤས་རིང་ལ་གཞས་འཁྲབ་རྒྱུ་དེ་ནི་ངས་སྟོན་བཞག་དགོས་བསམ་སོང་། ཨ་ནི་ངས་སྟོན་བཞག་ཡིན། ཨ་ནི་གལ་སྲིད་ཁྱོད་ཚོ་ལྟ་མེད་ན་ཨ་ནི་སྒང་video དེ་ཨ་ནི་click བྱས་ནས་ལྟ་རོགས་བྱེད། བྱས་ར། ཨ་ནི་ད་རིང་གི་video དེ་ད་ང་ག་རེ་བྱེད་དགོས་བསམ་སོང་ལབ་ན་ང་རང་གི་ངོ་སྤྲོད་ཡ་མདོར་བསྡུས་འདྲ་ཅིག་ལབ་དགོས་བསམ་སོང་ར། ག་ཅི་ལབ་ན། མི་འདི་ཚོ་གིས་ང་ག་ཅིག་video མ་ལྟ་སྔོན་ནས་ང་ངོ་ཤེས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ངོ་ཤེས་ལབ་ན་ཡང་detail A to Z ལྟ་དགོས་ཡ་མ་རེད་ནས་རོབ་ཙམ་ཅིག་ད་ཧ་གོ་ན་འགྲོ་བསམ་སོང་ར། ད་འོ་ཕྱིན་ད་རིང་video འདི་ད་ང་རང་སྐོར་ལ་འགྲེལ་བཤད་ཐུང་ཐུང་འདྲ་ཞིག་རྒྱག་དགོས་བསམ་སོང་། ད་ང་རང་ལོ་རྒྱུས་འདྲ་ལབ་ནས་ད་མདོར་བསྡུས་འདྲ་ཅིག་བཤད་དགོས་བསམ་སོང་། མདོར་བསྡུས་ལ་ཨེ་གམ་ཆ་བོ་མདོར་བསྡུས་འདྲ་ཅིག་བཤད་དགོས་བསམ་སོང་ར། ཨ་ནི་ད་རིང་ང་ཏིས་མཛེས་བཟོ་འདྲ་བྱས་ནས་སླེབས་མེད། makeup འདྲ་ཆུ་སྐྲ་འདྲ་བཟོས་འདྲ་བྱས་ནས་སླེབས་མེད། ཡང་འོ་འདི་ལ་རྒྱུ་མཚན་འདྲ་ཞིག་ཡོད། ག་ཅི་ལབ་ན་ང་རང་གི་audience དེ་ཚོ་གིས་ང་ག་འདྲ་ཡོད་པ་དེ་འོ་འདི་ལ་ནི་accept བྱེད་ན་བསམ་ནས་རེ་བ་ཅིག་འོ་འདི་རེ་བ་འདྲ་ཅིག་ཁྱེར་ནས་ཨ་ནི་ང་རང་མཛེས་བཟོ་འདྲ་མ་བྱེད་ཅིག་ང་རང་ག་འདྲའི་མཐོང་གི་ཡོད་ད་natural ག་འདྲ་ཡོད་པ་དེ་ཨ་ནི་འོ་འདི་ང་སྟོན་ན་བསམ་སོང་ར། ཨ་ནི་མ་འོངས་པ་ད་video བཟོ་དུས་ཙམ་ཨ་ནི་མཛེས་བཟོ་འདྲ་བྱེད་ཡང་makeup ཞུ་ཞུ་dress འདྲ་བྱེད་ཅིག་ལིག་ར། འོ་འདི་བཞིན་ད་མི་མང་ལྟ་མཁན་དེ་ཚོ་ལ་མགོ་བདེ་མ་ཡོང་བ་བྱེད་ར། like མཛེས་མ་བཟོས་ར་ཉི་མ་གཅིག་ལྟ་དུས་ཙམ་པ་ལ་ཨ་འདི་ག་རེ་video ལ་མཛེས་ཤིག་འདུག་མདུན་ལ་ད་རྡོ་ཉལ་ཞིག་འདུག་ལབ་ཅིག་ལབ་མ་དགོས་པ་བྱེད་ར། ག་འདྲ་ཡོད་དེ་འོ་འདི་ལ་ནི་accept བྱེད་ཅིག་འདུག་ད་ད་རིང་ང་རང་ང་ཅིག་ངོ་སྤྲོད་མདོར་བསྡུས་འདྲ་ཅིག་བྱེད་དགོས་བསམ་སོང་ར། ད་ངོ་སྤྲོད་start with ངའི་ག་ཅིག་མིང་། ད་ང་རང་གི་མིང་ལ་ནི་བདེ་སྐྱིད་ལྷ་མོ་ལབ་ནི་ལབ་པ་རེད་ཡ། ཡིན་ནའི་ཡང་མི་ངོ་ཤེས་པ་དང་གྲོགས་པོ་དང་ལས་ཀ་བྱེད་ས་དང་ནང་མི་དང་ཚང་མ་ཡིས་ང་ལ་བདེ་སྐྱིད་ལྷ་མོ་ལབ་ནི་སྐད་བཏང་མ་རེད། བདེ་སྐྱིད་ལབ་ནི་first name ལབ་ནི་གཅིག་པོ་བྱས་ནས་སྐད་བཏང་གོ་རེད་ལ། ཨ་ནི་འོ་འདི་འདུག་སྐད་བཏང་དུས་ད་ང་འོ་འདི་used to ཆ་ཆ་ནས་ཧོབ་ལ་བདེ་སྐྱིད་ལྷ་མོ་ལབ་ནི་སྐད་བཏང་དུས་ང་རང་སེམས་པ་ལ་མ་བདེ་ཡ་འདྲ་ཞིག་དང་ཁོ་ཚོས་ང་སྐད་བཏང་གོ་རེད་བསམ་བསམ་འདྲ་སེམས་པ་ལ་ཚོར་བ་སླེབས་ཀྱི་འདུག་ད་ཁྱེད་ཚོ་ལ་ཨེ་འདྲ་ཆགས་ཀྱི་ཡོད་ན་ཆགས་ཀྱི་མེད་ན་འདི་ང་ཧ་མ་སོང་ར། ང་ལ་ཡང་ཨེ་འདྲ་ཆགས་ཀྱི་འདུག་ང་རང་མིང་བདེ་སྐྱིད་བདེ་སྐྱིད་བདེ་སྐྱིད་ལབ་ལབ་ནས་ཧོབ་ལ་བདེ་སྐྱིད་ལྷ་མོ་ལབ་ར། སུ་ང་སྐད་བཏང་པའི་ལབ་ཡ་འདྲ་ཞིག་ཚོར་བ་འདྲ་ཞིག་སླེབས་འདུག་ར། འོ་འདི་བྱས་ར། ཨ་ནི་ང་རང་གི་སྐྱེས་ས་དང་འཚར་ལོངས་བྱེད་ས་དེ་ནི་རྒྱ་གར་ཡི་ལྷོ་ཕྱོགས་གཞིས་ཆགས་སྐད་གྲགས་ཆེ་ཤོས་ལབ་པ་རེད། ད་སྐད་གྲགས་ཆེ་ཤོས་ལབ་ར་ད་ཧ་གོ་གོ་གི་ར། ཨ་ནི་སྦེལ་ཀོབ་ལུགས་བསམ་བསམ་གྲུབ་གླིང་གི་ཀེམ་གསུམ་པ་ལ་ནི་ང་སྐྱེས་བྱས་ང་འཚར་ལོངས་བྱེད་ཀྱི་ཡོད་འདྲ་ཞིག་རེད་ར། འོ་འདི་བྱས་ནི་སློབ་གྲྭ་བས་ནི་སྦེལ་ཀོབ་ཁོ་རང་རང་ལ་ནི་འཛིན་གྲྭ་12་དང་པོ་ར་སྦེལ་ཀོབ་ཁོ་རང་རང་ཕྱིན་ཡིན་ར། ད་སློབ་གྲྭ་འགྲོ་ལབ་ན་ནི་སློབ་སྦྱོང་ད་ང་མེད་ར། སློབ་སྦྱོང་ཡག་པོ་མེད། ང་fail ལྷག་དེ་ངས་དེ་འདྲ་འགྲོ་རེད་ར། སེམས་ཅན་མ་སོང་ན་རུས་སྦལ་འགྲོ་རེད། ག་ལེ་ག་ལེ་སླེབས་ནས་ཨ་ནི་ཁོ་གི་last finish line འདི་cross བྱེད་ཀྱི་ལབ་བྱས་འོང་དེར་ད་ང་ག་ལེ་ག་ལེ་འགྲོ་འགྲོ་འགྲོ་ང་འཛིན་གྲྭ་12་ད་ང་cross བྱེད་ཤེར་ད་འོང་དེ་ར། སློབ་གྲྭ་ལ་དེ་fail དུ་ལས་འོར་དེ་ཡིན་ན་ཡང་proud གཅིག་ཁྱེར་ཡོད་ག་ལ་ན་སྡིངས་ཆ་ང་ལ་ལངས་གི་ར། སྡིངས་ཆ་ང་ལངས་ནས་གཅིག་བཤད་ལབ་དུས་ཙམ་པ་ལ་ར་ང་རང་ལ་ཉན་པ་སུ་བྱེད་མི་འདུག་ང་སློབ་གྲྭ་ང་རང་དུས་ཚོད་སྐབས་ལ་ལན་ད། གཅིག་ལངས་ནས་གཅིག་བཤད་ཤོག་ལབ་དུས་ཙམ་པ་ངའི་ཚོགས་ཁང་ཚང་མ་འཇམ་ཐིང་བཟོ་ཞུ་ཡ། ང་རང་གང་སླེབས་དུས་ཨ་ནི་speech དེ་ཚོ་པོ་ར་ར་རྒན་ལགས་ཀྱིས་བྲིས་ནས་སྤྲད་རྒྱུ་ད་དེ་སྦྱང་དེ་སྦྱང་རྒན་ལགས་ཀྱིས་བསླབ་སྦྱོར་ད་ཡིན་ནས་ཡ་ཡི་གང་སྐྱོར་དུས་ཙམ་པ་ང་རང་རང་གིས་བྲིས་ནས་སླེབས་པ་འགྲོ་ངས་སྐྱོར་ཞུ་ཡ། acting བྱེད་དགོས་ཡ་ན་རེད། eye contact བྱེད་དགོས་ཡ་ན་རེད། ག་རེ་བྱེད་དགོས་acting བྱེད་དགོས་ཡ་ན་རེད། ངས་ཚང་མ་བྱས་ནས་བཤད་བཞག་ཡོད། ད་འོ་འདི་གཅིག་པོ་ང་སློབ་གྲྭ་ལ་proud འདི་ཁྱེར་ཡོད་ར། proud ཁྱི་དང་མ་གི་ཁྱི་ང་ཅི་maths teacher བྱོས་སྙིང་རྗེ་maths རྟག་པར་fail ལས་འདུག་གོ་ར། འོ་ཅི་ཁོ་འོ་དུ་ཉི་མ་གཅིག་ང་ལ་བ་ཤན་ལབ་ནས་མིང་ཐོ་བཏགས་ཤིར། བ་ཤན་ཡ་ཡི་བྲིས་འདུག་ལབ་རེད་ཡ། སྒང་ལ་ཡ་ཡ་ཡི་ཉི་མ་བྲིས་གོ་ར། འོ་ཅི་ནི་ཡ་མིང་ཐོ་བཏགས་ཤིར། ད་འོ་འདི་རེད་རོ་ཕྱིན་ད་འཛིན་12་ཐོན་རེད་ཡ། ཨ་ནི་འཛིན་12་ཐོན་ཚར་ཡི་མཇུག་ལ་ནི་རི་ཛལ་ཊི་སླེབས་ཡ་ཏིས་དཀའ་བོ་ར། ཨ་ནི་རི་ཛལ་ཊི་སླེབས་ཚར་མཇུག་ལ་ནི་ང་ལོ་གཅིག་གེབ་ཕྱིན་ང་བསྡད་བསྡད་ཡིན་པ། ནང་ལ་བསྡད་བསྡད་ད་ག་སེ་བསྡད་བསྡད་ར། ཨ་ནི་འདི་མཇུག་ལ་ནི་ཨ་ཅེ་དང་ཅོ་ཅོ་ང་ཚོ་ད་ག་རེ་བྱས་ཡིན་པས་འདི་འདྲས་མཛད་བསྡད་ཡིན་པས་ལབ་དུས་ཙམ་པ་ལ་ནི་ཀོ་ལེཇ་འགྲོ་འགྲོ་གས་ལབ་ཟེར་ན་ཀོ་ལེཇ་ནི་ང་འགྲོ་མིན་ལབ་ར། ག་ཅི་ལབ་ན་ཀོ་ལེཇ་འགྲོ་ཡ་ལ་སློབ་སྦྱོང་གི་གནས་ཚད་འདི་ནི་ང་མེད་ལབ། མཇུག་མ་ཀོ་ལེཇ་འགྲོ་ནས་ང་གཅིག་ཆེན་པོ་ཅིག་ཆགས་ཀྱི་རེད་ལབ་ང་ཆགས་ཀྱི་མ་རེད་ལབ་ར། ཨ་ནི་འདི་ཡང་མ་ཚད་ཨ་ནི་ནང་མི་སྙིང་རྗེ་མི་ཌལ་ཀ་ལ་སི་འགྲོ་ཡིན་དུས་ཙམ་པ་ལ། ཨ་ནི་ང་གལ་སྲིད་ཀོ་ལེཇ་འགྲོ་བ་འགྲོ་བྱས་ན་ཀོ་ལེཇ་ཕིས་སྤྲད་དགོས་རེད། ཧོས་ཊེལ་ཕིས་སྤྲད་དགོས་རེད། དེ་ཚོ་པུ་ར་སྤྲད་དགོས་དུས་ཙམ་པ་མ་སྙིང་རྗེ་ཞིང་ཁ་ལ་ལས་ཀ་བྱེད། ཞིང་ཁ་ཡི་སྟོན་ཐོག་དང་དེ་ཚོ་ང་ཚོ་ད་ཕའི་ནན་ཤལ་སྐོར་ར་རྒྱག་བསྡད་དུས་ཙམ་པ་ལ་ང་ཁོང་ཚོ་ཡི་དཀའ་ལས་དེ་ཚོ་པུ་ར་ང་མཐོང་གི་དང་མིག་ལ་སྙིང་རྗེ་ཉི་མ་ཚ་བོ་དེ་འདི་གི་ལས་ཀ་བྱེད་ག་འགྲོ་གི་རེད། ཆར་པ་ཤི་ན་དཔེ་ཅང་ནས་ཉི་མ་ཉིན་ག་ལས་ཀ་བྱེད་འདི་རེད། ཨ་ཕ་འགྲོ་ད་མིག་ལ་མཐོང་དུས་ཙམ་པ་ལ་ཨ་ཕ་ཡི་འགྲེལ་བཤད་འགྲོ་ཞིག་རྒྱག་ན་ཨ་ཕ་ཚོ་སྙིང་རྗེ་དུག་ལོག་པུ་ར་སྦང་ཆུ་ལོམ་ཅིག་གྱོན་གི་ར། ཆུ་ལོམ་ནང་ལོགས་པུ་ར་ཆུ་གང་སྙིང་རྗེ་ནང་ལ་ཆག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 ་རང་ལིར། ད་དེ་ཚོ་པུ་ར་མཐོང་དུས་ཙམ་པ་ལ་གལ་སྲིད་ང་ཀོ་ལེཇ་འགྲོ་ནས་ང་གཅིག་མ་འཇོན་ན་སྙིང་རྗེ་ཁོང་ཚོ་ཡི་འདི་གམ་ཞིག་དཀའ་ལས་རྒྱག་རྒྱུ་འདུག་པི་ཤ་ཚོ་པུ་ར་ཝེསྟ་འགྲོ་གི་རེད་ལབ་ནས་ནི་ང་ཀོ་ལེཇ་ད་ང་འགྲོ་མེད་ཡ། ཡིན་ནའི་ད་ཀོ་ལེཇ་མ་འགྲོ་ནས་ད་ང་གཅིག་ད་བྱེད་དགོས་ར། ང་ནང་མི་ལ་རྦད་ཁོ་ར་རེ་བ་རྒྱག་ཉག་ནས་བསྡད་དེ་ཡོད་མ་ར་ཡ། ཨ་ནི་མེད་དུས་ཙམ་པ་ལ་ད་ང་སར་ཝའི་ཝལ་ང་རང་གྲོད་ཁོག་གསོ་ཐུབ་འགྲོ་ཅིག་ད་ང་བཟོ་དགོས་རེད་ལབ་ནས་ཡ། ཨ་ནི་ངས་ཁོང་ཚོ་ལ་ང་ལག་ཤེས་སྦྱང་གི་ལབ་ཡིན་པ། ལག་ཤེས་སྦྱང་གི་འགྲོ་ལབ་ཡིན་ར། ཨ་ནི་ཧེར་ཌེ་སར་དེ་ང་དབྱིངས་དེ་འདྲ་གས་མ་རེད། ད་ང་རང་མཇུག་མ་གྲོད་ཁོག་གསོ་ཐུབ་ཡ་གི་ཅིག་ལས་ཀ་ཅིག་ཡོད་རེད་ལབ་ནས་ཡ། དེ་བིའུ་ཊི་ཨིན་ཌ་སི་ཊི་རི་དེ་ཚོ་དེ་དཔེ་རན་བྱེད་ཀྱི་འདུག་ཨ་ནི་འོ་དེ་དེ་ཙམ་པ་དེ་འདྲ་བྱེད་ན་ཡག་པོ་ལབ་ནས་ང་སྦེང་ལོར་ལ་ང་ཧེར་ཌེ་སར་ཀོར་སི་ཟླ་བ་7་རིང་ཟླ་བ་6་ལ་སི་ར་ཡིན་ནས་ཟླ་བ་7་ག་ཟླ་བ་7་བྱས། ཨ་ནི་དེ་མཇུག་ལ་ཨ་ནི་ང་ལས་ཀ་བྱེད་འགོ་བཙུགས་པ། ལོ་གཅིག་དང་ཕྱེད་ཀ་ཏག་ཏག་ངས་ལས་ཀ་བྱས་ཡིན་ཡ། ལོ་གཅིག་དང་ཕྱེད་ཀ་ནང་ལ་ཟླ་བ་གཅིག་དེ་ལ་སྒོར་མོ་ཁྲི་གཅིག་གཅིག་རག་འོ་རྒྱ་གར་པེ་ཤ། རྒྱ་གར་པེ་ཤ་ཁྲི་གཅིག་གཅིག་རག་དུས་ཧོས་ཊེལ་ཕི་དེ་ང་རང་སྤྲད་ཡོད། ང་པི་ཇི་འགྲོ་བསྡད་ཀྱི་ཡོད་ར། པི་ཇི་ལ་སྒོར་མོ་3000་ག་ཚོད་ཅིག་རེད། 3000་དེ་མར་ཕུད། ཟས་སོང་མར་ཕུད། ཨ་ནི་པེ་ཤ་ལྷག་མ་དེ་སྙིང་རྗེ། པེ་ཤ་དང་པོ་རག་དུས་ཙམ་པ་ལ་ཨ་མ་ལ་མོ་བལ་ཉོས། ང་ད་ལྟ་ཡང་དྲན་གྱི་འདུག་རྡོ་མོ་བལ་ཅིག་ཉོས་ར། ཨ་མ་ལ་ནས་མོ་བལ་ཕོན་ཅིག་ཉོས་སྤྲད་པ། སྒོར་མོ་1600་ཙམ་ཅིག་རེད་ར། རྡོ་མོ་བལ། ད་སེ་ཡ་དང་པར་ཡ་དེ་མ་གཏོགས་ཡོད་མ་རེད། སྙིང་རྗེ་རྒན་གོག་ར། ཨ་ནི་ཞུ་ཞུ་ནི་ཧ་ནང་འགྲོ་ཨ་མ་ལ་སྤྲད། ངའི་གླ་ཆ་དང་པོ་དེ་ག་ཅིག་འདི་རྔན་པ་དེ་ཨ་མ་ཁྱོད་རང་ད་ག་རང་ཡིན་ད་ལབ་ནས་ངས་སྤྲད་ཡིན་ར། ང་ཡང་འདི་འདི་ཡང་དྲན་གྱི་འདུག་ཨ་མ་ཡིས་ར་བལྟས་པ་མ་ཟད་ཧབ་ཏ་གཅིག་གཉིས་ནང་འཕྲོ་བརླག་ཡང་བཏང་ཚར་ཤག་ཉི་མ་གཅིག་ཕོན་འགྲོ་བཏང་ཕོན་བཏང་ཕོན་འགྲོ་མི་འདུག་ཕོན་གཞན་པ་བཏང་འདུག་ཅོ་ཅོ་ཁོང་ཚོར་ཕོན་བཏང་དུས་ཙམ་ཨ་མ་ལ་ཕོན་ག་རེ་ཕོན་འགྲོ་མི་འདུག་ལབ་དུས་ཕོན་འཕྲོ་བརླག་འགྲོ་སོང་ཟེར། ཨ་ནི་ངས་སྐད་ཆ་དྲིས་ཕོན་ག་འདྲས་འཕྲོ་བརླག་འགྲོ་སོང་ལབ། སྙིང་རྗེ་ཞབས་བརྟན་འགྲོ་བྱེད་དུས་ཙམ་ང་ཚོ་གྲོང་པ་ཚོ་ཕར་ཚུར་ཞབས་བརྟན་ལ་རོགས་པ་བྱེད་ག་འགྲོ་ཡ་འགྲོ་འདི་འདི་ཡོད་རེད་ཨ། ཀལ་ཅར་འདི་ཡོད་རེད་ཨ། ཨ་ནི་ཞབས་བརྟན་ལ་རོགས་པ་བྱེད་ག་འགྲོ་ཡིན་ཟེར། ཨ་ནི་ཇ་བཟོ་དུས་ཙམ་པ་ཆུ་ཚ་བོ་ནང་ལ་ཨ་ནི་སྙིང་རྗེ་བོད་པ་ཚོ་ཨ་མ་ཚོ་ཕྱུ་པ་གྱོན་གི་ར། ད་སྙིང་རྗེ་ཨམ་བག་ནང་བདག་གི་ར་པ་གི་ཡོད་མ་ར་ཕྱུ་པ་ལ། ཨ་ནི་ཨམ་བག་ནང་བདག་དུས་སྒུར་སྒུར་བྱས་ནས་དཀྲུག་དཀྲུག་བཏང་དགོས་བསམ་དུས་ཙམ་མོ་བལ་ཁོ་ར་ཆུ་ནང་འཛག་ཡིན་ཟེར། ཆུ་ཚ་བོ་དེ་ནང་འཕྲོ་བརླག་འགྲོ་ཡིན་ཟེར་ད་ག་རང་། དེ་དུས་ང་ཨ་མ་འཇོག་ལངས་ལབ་མྱོང་། ཨ་མ་ངའི་པེ་ཤ་དང་པོ་གི་ཅིག་རྔན་པ་རེད། ཨ་མ་ཁྱོད་འཕྲོ་བརླག་བཏང་ཞིག་ང་ད་སེམས་པ་ཡོད་སྐྱོ་སུ་འགྲོ་ལ་ཕྱིན་ཡ་སྙིང་རྗེ་འཇོག་ལངས་ལབ་ཡོད་ད་ང་། ད་ཧེར་ཌེ་སར་ལོ་གཅིག་དང་ཕྱེད་ཀ་བྱས། ཨ་ནི་དེ་ནས་ཡང་ནང་ལ་ཕར་རང་བཅར་འགྲོ། ཨ་ནི་དེ་འདྲའི་ཡ་མ་ཕྱིན་ཕྱི་གི་ཕྱི་ལོགས་འགྲོ་ཡ་འགྲོ་འཆར་གཞི་འགྲོ་བཏིང་ཕྱིན། ད་ད་ལྟའི་ཆ་ལ་ད་ང་ད་ལྟ་ཁེ་ན་ཌ་ལུང་པ་ཁལ་གྷ་རི་ནས་ད་ཡུ་ཊུབ་དེ་ད་ལྟ་ང་ཁལ་གྷ་རི་ནས་ནི་བཟོས་ཀྱི་ཡོད། ཨ་ནི་ད་ཁལ་གྷ་རི་སླེབས་ནས་ཨ་ནི་ལས་ཀ་དང་པོ་ངས་ནི་ཝལ་མར་ལ་ལས་ཀ་ཏོག་ཙམ་བྱས་ཡིན། ལོ་ཁ་ཤས་ཅིག་བྱས་ཡིན་ར། ཨ་ནི་དེ་ནས་ནི་ཡང་ཧོ་ཊེལ་ལས་ཀ་རག་ས། ཧོ་ཊེལ་ལ་ཨ་ནི་གཙང་མ་བཟོ་ཡ་ལས་ཀ་རག་རུམ་ཨེ་ཊེན་ཌེན་ཊ་ལབ་ཀྱི་ར། ཡིན་ཡང་ད་གཙང་མ་བཟོ་ཡ་འདྲ་ཞིག་རེད་ར། ཨ་ནི་ཧོ་ཊེལ་ལ་ཡང་གཙང་མ་བཟོ་དུས་ཙམ་པ་ཝལ་མར་དང་མཉམ་དུ་ལས་ཀ་གཉིས་གཉིས་ཁོ་ར་ཡར་རྒྱུག་མར་རྒྱུག་ཁོ་ར་བྱས་ནས་ཨ་ནི་ལོ་ཁ་ཤས་ཅིག་བྱས་ཡིན་ར། ཨ་ནི་དེ་ནས་ནི་མཇུག་ལ་ཨ་ནི་ང་ད་ལྟའི་ཆ་ལ་ད་ལྟ་ང་གཞུང་གི་སྨན་ཁང་ལ་ང་གཙང་མ་བཟོ་བར་འགྲོ་གི་ཡོད་ར། ཨ་ནི་གཞུང་གི་སྨན་ཁང་གཙང་མ་བཟོ་བར་འགྲོ་དུས་བེ་ནི་ཕིཊ་དང་གླ་ཆ་དང་དེ་འདྲ་ད་ང་རང་ལ་དཔག་པའི་ནི་འགྲིག་ཙམ་ཡོད་དུས་ཙམ་པ་ལ་ང་ལས་ཀ་གཞན་པ་པོ་ར་བཞག་ནས་ད་ང་ལས་ཀ་གཅིག་རང་ད་ལྟ་བྱེད་ཀྱི་ཡོད། ཨ་ནི་འདི་འདྲའི་ལས་ཀ་བྱེད། ཨ་ནི་ནང་ལ་ལས་དུས་ཚོད་སྟོང་པ་ཡོད་དུས་ཙམ་པ་ལ་ཨ་ནི་དེ་མེ་ཏོག་འདྲ་བཏབ་པ་འདྲ་དང་ཨ་ནི་ཁ་ལག་འདྲ་བཟོ་ཡ་འདྲ་དང་གཞས་འདྲ་འཁྲབ་ཡ་དང་གཞས་བཏང་ཡ་འདྲ་དེ་འདྲའི་ད་ངོ་སྤྲོད་ནང་ནས་ར་མིང་ཧ་གོ་ས་འདི་གི་ཨ་ནི་སྐྱེས་ས་སྦེལ་ཀོབ་བྱས། སློབ་སྦྱོང་བྱེད་ས་ཡ་སྦེལ་ཀོབ་བྱས། སློབ་སྦྱོང་ག་འདྲ་ཡོད་མེད་ཨ་ནི་རབ་ལི་ཏིས་ཅིག་བཤད་ར། ཨ་ནི་ད་ནང་མི་འདྲ་ལབ་ན་ར་ང་ཚོ་ཨ་ཕ་ཨ་མ་ལ་སྤུ་གུ་བདུན་ཡོད་རེད་ར། བདུན་ནང་ནས་ཆུང་ཤོས་ང་རེད་ད། རྒྱ་གར་སྐད་མ་སོང་ན་ལར་ལི་འདི་ང་རེད་ཟེར། ལར་ལི་འདི། ཨ་ནི་ང་ལ་ཨ་ཅག་གསུམ་ཡོད། ཅོ་ཅོ་གསུམ་ཡོད། ང་རང་སྐྱེས་ས་ཡ་སྐྱེས་གསུམ་པ་རེད། ཨ་ནི་ང་གསུམ་འདི་ད་འདི་ངའི་ག་ཅིག་ལ་ཁི་ནམ་བར་འདྲ་ཞིག་རེད་ར། ག་ཅིག་ན་ང་རང་གི་date of birth འདྲ་ཞིག་ལབ་ན་ར་13་ཌེཊ་འདི་13་རེད། འོ་འདི་ལ་3་ཡོད། ད་3་འདི་ངའི་ཅིག་ལ་ཁི་ནམ་བར་ཡོད་ན་མེད་ན་འདྲ་ཞིག་ང་རང་ཚོར་གི་འདུག་ར། འོ་འདི་འདྲ་ཞིག་རེད། ཨ་ནི་ད་གཞིས་ཆགས་སྡེ་བ་ལ་ད་ཆུང་ཤོས་ཡོད་དུས་ཙམ་པ་ལ་སྙིང་རྗེ་ང་རང་གི་རོགས་པ་ང་ཚོ་ར་ཅ་ཏི་དོ་སི་ཚོ་ཨ་ནི་ཁོང་ཚོས་ཁྱོད་ཚོ་ཆུང་ཤོས་སྐྱིད་མདོག་ཁ་སྐྱིད་མདོག་ཁ་ལ་སྐྱིད་པོ་ཅིག་ད་མི་འདུག་ད། ད་དེ་རིང་ལངས་ཡས་འགྲོ་སྐྱིད་པོ་ཆུང་ཤོས་ན་སྐྱིད་པོ་ཅིག་ད་མི་འདུག་ག་ཅིག་ན་ཁེ་ཕན་དང་གྱོང་གཉིས་ཆ་འདུག་ཁེ་ཕན་ག་རེ་འདུག་ལབ་ན་ག་རེ་དགོས་ལབ་ན་ད་སྙིང་རྗེ་སོ་སོ་གི་ད་ཅིག་བཟང་ངན་འདྲ་ཞིག་འདོད་ན་ང་དེ་འདྲ་འདྲ་བཟང་ངན་འདྲ་དེ་འདྲ་འདྲ་ཞིག་གྱོན་ངན་འདྲ་འདུག་ན་ཁོང་ཚོས་ཚང་མ་བྱེད་ཤེས་ཀྱི་རེད། ཨ་ཅག་དང་ཅོ་ཅོ་དེ་ཚོ་ར། ཨ་ནི་གྱོང་དེ་ག་རེ་འདུག་ལབ་ར་སྤྱོད་པ་ཞིག་བླུག་ར་ཉལ་ཐ་ཚང་མ་རམ་ཟེར་འོ་དེ་ལན་དེ་ནི་ གཅིག་གིས་ལབ་འདུག་ངས་རྡུང་ཙང་ཡིན་ཤག་ལབ་འདུག་ད་ཚང་མ་ལན་ལན་ཙབ་གི་འདུག་འོ་འདི་འདི་ཞིག་དཀའ་ལས་འགྲོ་ཞིག་འདུག་ད་བྱུང་ལབ་ན་འོ་འདི་འདྲ་འགྲོ་ཞིག་འདུག་ར། ཡིན་ནའི་ད་ག་འདྲས་མ་འདྲས་ད་ང་རང་ལའིཕ་ལ་ར་ནི་ཁོང་ཚོ་ཚང་མ་ང་གལ་དཔེ་ཆེན་པོ་ཡིན། ག་ཅི་ན་ད་ལྟ་བར་དུ་ག་རེ་ཆགས་ཡོད་ཆགས་མེད་ཚང་མ་ཁོང་ཚོ་བཀའ་དྲིན་རེད་ར། ཨ་ཕ་ཨ་མ་བྱས་ང་རང་ཨ་ཅེ་ཅོ་ཅོ་དང་ཨ་ཅེ་ཁོང་ཚོ་བཀའ་དྲིན་བཀའ་དྲིན་རེད། ཨ་ནི་ཁོ་ངའི་ལའིཕ་ལ་ཁོང་ཚོ་ཀོན་ཊི་བིའུ་ཤན་དཔེ་མང་པོ་ཡོད་རེད། ང་ད་ལྟ་ག་རེ་ཆགས་ཡོད་མེད་སྐོར་ལ་ཁོང་ཚོ་ཡི་ཀོན་ཊི་བིའུ་ཊི་བྱེད་རྒྱུ་རེད་ར། ཨ་ནི་འོ་བྱས་ན་ནི་ཁོང་ཚོ་ཚང་མ་ལ་ནི་ཐུགས་རྗེ་ཆེ། For everything ལབ་ངེས་འགྲོ་སོང་ར། འོ་འདི་བྱས་ད་ང་ཅི་ལའིཕ་གི་ལོ་རྒྱུས་ལབ་ན་ཨེ་འདྲ་འགྲོ་ཞིག་རེད། ད་ངའི་ལའིཕ་ལ་ས་ཡོམ་བི་ནི་རྒྱག་སོང་། ཆུ་ལོག་བས་རྒྱག་སོང་། རླུང་འཚུབ་ཡང་རྒྱག་སོང་། ཡིན་ནའི་ཡང་ཉི་མ་བས་ཤར་སོང་ད་ར། ཉི་མ་ཡང་ཤར་སོང་། འཇའ་ཡང་ཤར་སོང་། ཨ་ནི་ལའིཕ་ལབ་དེ་ཨེ་འདྲ་རེད་ཤག up and down ལབ་དེ་མེད་ན་ཨ་ནི་ལའིཕ་དེ་ལ་ཕན་མེད་རྒྱུ་འགྲོ་ཞིག་འདུག་ཨེ་འདྲ་ཚང་མ་རྟག་པར་སི་ཊེ་བལ་ཨེ་འདྲ་འགྲོ་དེ་ནི་ཕན་མེད་རྒྱུ་འགྲོ་འདུག up and down དེ་དགོས་ཡ་གལ་ཆེན་པོ་ཞིག up and down དེ་ལེ་སན་དེ་དཔེ་མང་པོ་ལརན་བྱེད་ཀྱི་འདུག་ཨེགས་པི་རི་ཡན་སི་དེ་དཔེ་མང་པོ་གེན་བྱེད་ཀྱི་འདུག་ཨ་ནི་ད་ད་རིང་གི་ཅིག་བརྙན་ཐུང་དེ་ང་རང་ང་ཅིག་སྐོར་རོབ་ཙམ་དེ་ནི་ད་ག་རང་ཡིན། ད་ཡིན་ཡང་སྐར་མ་5་ནང་བཟོ་དགོས་བསམ་སོང་། སྐར་མ་5་ནང་བཟོ་ཐུབ་ཡ་མི་འདུག་ག་ཅི་ན་ན་སྐད་ཆ་གི་ད་དཀྱིལ་མ་ལ་ཌི་ཊེལ་དུ་ཏིས་ཏིས་བཤད་དུས་ཙམ་པ་ནི་སྐར་མ་མང་འགྲོ་འདུག་ཨ་ནི་ཚང་མ་ལྟ་མཁན་ཚང་མ་དང་ཨ་ནི་ངའི་གི་ཅིག་ལོ་རྒྱུས་ཆུང་ཆུང་དེ་གསན་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ལབ་ཡིན་ར། ཨ་ནི་ནེག་སི་ཊི་བི་ཌི་ཡོ་ལ་ཨ་ནི་ང་ག་ཅིག་ད་ཌེ་ལི་ལའིཕ་འགྲོ་ཡིན་ན་རེད། ད་ག་རེ་ཡིན་ན་རེད། ད་ཨེན་ཊར་ཊེ་ནིང་འགྲོ་བྱས་འགྲོ་ད་ག་རེ་ཡིན་ན་རེད། ཨ་ནི་ནེག་སི་ཊི་གི་བརྙན་ཐུང་ལ་ནི་མཇལ་ཆོག་ཨ་ནི་ཚང་མ་གལ་སྲིད་ངའི་ག་ཅིག་སྒྲུང་ཆུང་ཆུང་དེ་ནི་ཆུང་ཆུང་དང་རིང་པོ་ལབ་ན་ག་ལབ་ན་འོ་འདི་སྙན་པོ་བྱུང་ན་ནི་ཐམ་སི་ཨབ་ལའིཀ་ཐེབས་རོགས་བྱེད། ཨ་ནི་ད་འདོད་ནི་ངའི་ཅིག་བི་ཌི་ཡོ་འདི་ལྟ་ག་ཅིག་འདི་འདྲས་ད་མོ་ཡིས་ང་ཚོ་ལ་ཨེན་ཊར་ཊེན་བྱེད་ཐུབ་ས་རེད་བསམ་བསམ་ཅིག་ཚོར་བ་ཅིག་སླེབས་ན་ཨ་ནི་སབ་སི་ཀ་རའིབ་གི་བ་ཊན་འདི་མནན་རོགས་བྱེད། ཨ་ནི་ནོར་འཁྲུལ་འགྲོ་བྱུང་ན་ཨ་ནི་བོད་སྐད་འདི་ཏིས་ར་མ་ལུག་འགྲོ་ཡོད་རེད། ཨ་ནི་འདི་པ་ཡ་ནོར་འཁྲུལ་འགྲོ་བྱུང་ན་ཨ་ནི་བ་ལ་ཀ་མེན་ཊི་འདི་བཟོ་བཅོས་ག་རེ་ག་རེ་བྱ་དགོས་ཨ་ནི་བ་ལ་ཀ་མེན་ཊི་བྱེད་རོགས་བྱེད། ཨ་ནི་ད་རིང་གི་བརྙན་ཐུང་ད་ག་རང་ཡིན། ཐུགས་རྗེ་ཆེ།